ཉེ་རང་སོང་རེད། ད་ཁྱེད་རང་ཡང་ན་བློ་བཟང་སེང་གེ་དབུ་མའི་ལམ་སྒང་ལ་བཤད་རྒྱུ་ཞིག་བཏང་སོང་རེད་ད། ད་ངས་དེའི་ཕྱིར་ངས་ལབ་པ་རེད་ལབ་པ། སྐྱབས་མགོན་ཆེ་ལ་མཚན་སྨད་ཞུ་གི་འདུག་ཞུ་གི་འདུག་ཞུ་གི་འདུག་མི་ལབ་གི་འདུག་ཁྱོད་རང་མཚན་སྨད་ཞུ་གི་འདུག་ད་ཟེར་ངས་ལབ་ཡ་དེ་རེད། ག་རེ་ལབ་ན། ངས་ལབ་དགོས་མ་རེད་ད། བློ་བཟང་སེང་གེ་དབུ་མའི་ལམ་ཤར་བསྐྱོད་ཡག་པོ་ཞིག་འགྲོ་གི་འདུག་ངས་ལབ་དགོས་མ་རེད་ད། གོང་ས་མཆོག་གསུང་དགོས་རེད། སྲིད་སྐྱོང་བློ་བཟང་སེང་གེ་དབུ་མའི་ལམ་ལ་ཤར་བསྐྱོད་ཡག་པོ་བྱེད་ཀྱི་འདུག་དཔེ་ཡག་པོ་འགྲོ་གི་འདུག་གསུངས། སྐྱབས་མགོན་ཆེ་གསུངས་ད། ངས་ལབ་ཡ་མ་གཏོགས་མེད། ད་ང་ལ་དཔང་རྟགས་བསྟན་ན་ག་རེ་ཁྱོད་དཔང་རྟགས་ད་སྐྱབས་མགོན་ཆེ་ལ་དཔང་རྟགས་བསྟན་ལབ་ཀྱི་མེད་ད་དེ་སྐད་ཆ་དེ། ཁོས་བཀའ་མོལ་གནང་པ་དེ་དངོས་གནས་དྲང་གནས་ཀྱི་བདེན་པ་རེད། སྤྱིར་བཏང་འདི་ད་ནི་གུང་ཁྲན་དར་དམར་ཚོགས་པ་འདི་ཚོའི་རྩ་བ་ཉིད་ནས་ཀྱི་ཁོ་རང་ཚོ་དང་འདོད་པ་མི་མཐུན་པ་ཅིག་ཡིན་པ་ཡིན་ན། དེ་ནས་ཁོང་གིས་ག་ཚོད་གསུངས་པ་ཡིན་ནའང་རྩ་བ་ཉིད་ནས་ཀྱི་ཁས་ལེན་གྱི་མི་འདུག་ཁྱེད་སྤེན་པ་ཚེ་རིང་ཅིག་ལ་ལྟ་ནས་ཁྱོད་སྐྱབས་མགོན་ཆེ་ལ་ད་ཁྱོད་སྐྱོན་བརྗོད་ཞུ་གི་རེད་ད། ཁྱོད་དེ་ལས་སྐད་ཆ་དེ། ཨ་ཟེར་ན་མེད་དེ་མ་ལབ་གོ་ཅེས་སོང་། ངས་ལབ་སོང་། ཁྱོད་ནམ་རྒྱུན་མི་ལ་རོ་མཚན་སྨད་ཞུ་མཚན་སྨད་ཞུ་ཟེར། ཁྱོད་མཚན་སྨད་རོ་དེ་ཁོ་ཁོ་ནི་མཚན་སྨད་ཞུ་འདུག་སྤེན་པ་ཚེ་རིང་གི་ཐུགས་ལ་ད་ཁྱོད་མཚན་སྨད་ཞུ་ཐག་ཆོད་ཞུ་ས་ད་གོ་དཔེ་ལབ་གི་ཁོང་ཚོས་ཨ་ཡིན་ན་མ་བྱེད་གི། དེ་གནད་འགག་བཞག་སྤེན་པ་ཚེ་རིང་ལ་ཐུག་པ་ཡིན་ན་ཁོ་ཚོས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ་100%རེད། དོགས་པ་ཁོ་རང་ཡོད་མ་རེད། སྐུ་མདུན་གྱིས་ག་ཚོད་གསུངས་པ་ཡིན་ནའང་ཁོ་རང་ཚོས་སྤེན་པ་ཚེ་རིང་ལ་ཐུག་པ་ཡིན་ན་རྩ་བ་ཉིད་ནས་ཀྱི་ཉན་གི་མ་རེད། སྤེན་པ་ཚེ་རིང་ཨང་དང་པོ་རེད། སྐུ་མདུན་ཁོ་རང་ཚོས་ཨང་གཉིས་པ་བརྩི་གི་རེད། ཁོ་རང་ཚོས་བློ་བཟང་སེང་གེ་དང་རྒྱ་ནག་གཉིས་ཀ་ཐུག་པ་ཡིན་ན་ཁོ་རང་ཚོས་རྒྱ་ནག་གྲོགས་པོ་ལྟ་གི་འདུག་བློ་བཟང་སེང་གེ་དགྲ་ལ་ལྟ་གི་འདུག་ག་རེ་རེད་ཟེར་བ་ན། བློ་བཟང་སེང་གེ་གིས་ཁོ་རང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་སྒེར་བདག་བྱས་ཏེ་བཀག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་སོ་སོའི་རྐུབ་བཀྱག་དང་སོ་སོ་གི་ཐོབ་ཐང་ཆེད་དུ་བློ་བཟང་སེང་གེ་ལ་རྒྱ་ནག་ལས་ཀྱང་སྡུག་པའི་གི་དགྲ་ལྟ་གི་ཡོད་རེད། རྒྱ་ནག་ལ་ཁོ་རང་ཚོས་མང་པོ་གི་ཉེན་ལ་ལྟ་གི་འདུག་དེ་འདྲ་སྡུག་ཅག་ལྟ་གི་མི་འདུག་ད་ལྟ་རྒྱ་མིའི་གཞུང་ཚབ་ལ་མགོ་བཏགས་ནས་གི་འགྲོ་མཁན་དེ་འདྲ་ཁག་ཅིག་འདུག་དེ་ཚོ་ལ་དར་ནག་དང་དར་ནག་མ་ཡིན་པ་མང་པོ་གི་རྒྱབ་སྐྱོར་བྱ་གི་འདུག་ག་རེ་ཟེར་བ་ན་ཁོ་རང་ཚོ་བོད་ལ་ཕེབས་ཡ་དེ་སོ་སོ་གི་ཕ་མ་དང་སྤུན་ཀྱག་གཉེན་ཉེ་དེ་ལ་ཐུག་ཡ་ཆེད་དུ་རེད། རྡོག་རྡོག་བོད་ལ་བཅངས་པ་གི་བརྩེ་བ་དེ་མཚོན་ཡ་ཆེད་དུ་རེད་ཟེར་ནས་གི་འགྲེལ་བཤད་ཡག་པོ་ཞིག་རྒྱག་གི་འདུག་བོད་ལ་འགྲོ་ཡ་དང་བོད་ལ་ཐུག་ཡ་གི་ཆེད་དུ། རྒྱ་ནག་གཞུང་ཚབ་ཀྱི་ཆ་རྐྱེན་ཚང་མ་བོ་ཁས་ལེན་པ་ནི་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན། མགོ་བཏགས་པ་ཟེར་གྱི་ཡོད་རེད། མགོ་བཏགས་པ་ཟེར་བ་ན་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན། རྒྱ་ནག་གཞུང་གི་ཆ་རྐྱེན་ཚང་མ་བོ་ཁས་ལེན་གྱི་མགོ་བཏགས་པ་ཡིན་ན་བོད་ལ་འགྲོ་བཅུག་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ལ་ཚོང་བ་དང་མི་རིགས་བཙོང་མཁན་རྒྱ་ཚོང་བ་ཟེར་ཡ་དེ་དེ་མ་ཅིག་ཡོད་མ་རེད། སྐུ་མདུན་ཡིན་པ་ཡིན་ནའང་བོད་ལ་ཕེབས་སྙིང་བྲོ་གི་ཡོད་རེད། ཁོ་རང་གི་འཁྲུངས་ས་འཁྲུངས་ཡུལ་ལ་ཕེབས་སྙིང་བྲོ་གི་ཡོད་རེད། བོད་མི་ས་ཡ་མང་པོ་གི་རེ་སྒུག་བྱེད་དུ་ཡོད་རེད་བ། ཡིན་པ་ཡིན་ནའང་སྐུ་མདུན་བོད་ལ་ཕེབས་ཀྱི་ཡོད་མ་རེད། ག་རེ་ཟེར་བ་ན་རྒྱ་ནག་གཞུང་ལ་མགོ་བཏགས་ནས་གི་རྡོག་རྡོག་སྐུ་མདུན་ཕེབས་ཐུབ་ཀྱི་ཡོད་མ་རེད། ཕེབས་ཀ་ཉན་གྱི་ཡོད་མ་རེད། ད་ག་ནང་བཞིན་དུ་བོད་པ་གི་བླ་མ་བླ་ཆེན་མང་པོ་དང་རྒྱལ་བ་ཀརྨ་པ། སྐུ་མདུན་རིན་པོ་ཆེ་དེ་ཚོ་ཡིན་པ་ཡིན་ནའང་རྒྱ་ནག་ལ་མགོ་བཏགས་ནས་གི་ཕེབས་པ་ཡིན་ན་ཕེབས་ཆོག་ཆོག་ཡོད་རེད་བ། མགོ་བཏགས་ནས་གི་ཕེབས་ཀ་ཉན་གྱི་ཡོད་མ་རེད། གནས་སྟངས་དེ་ལ་རག་ལས་ཏེ་ཡོད་ད། དེ་ཚོ་ཡིན་གཅིག་མིན་གཉིས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་ལ་བི་ཟ་ཞིག་མི་དགོས་ནས་གི་ཕེབས་མཁན་དང་། དེ་ཚོ་ཡིན་ན་གནས་ཚུལ་ལོགས་པ་རེད། གལ་སྲིད་རྒྱ་ནག་གཞུང་གི་ཆ་རྐྱེན་དེ་ཚོ་ཁས་ལེན་ནས་གི་ཕེབས་པ་ཡིན་ན་ཡང་ཞེ་པོ་ཅིག་ཁྱབ་བསྒྲགས་ཞེ་པོ་བྱ་དགོས་ཡ་མི་འདུག་ཁྱབ་བསྒྲགས་ཞེ་པོ་ཅིག་བྱས་དེ་ནས་བོད་ལ་ཕེབས་འགྲོ་བ་ཡིན་ན་དཔེ་ཡག་པོ་རེད་ཡག་པོ་རེད་ཟེར་གྱི། འོ་དེ་འདྲ་བྱས་པ་ཡིན་ན་ལ་ཚོང་བ་དང་མི་རིགས་བཙོང་མཁན་རྒྱ་ཚོང་བ་དངོས་གནས་ཆགས་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ནང་སོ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 ་གི་ཚོགས་པ་ག་འདྲ་ཅིག་ཚོགས་ན་འགྲིག་གོ། ད་མི་མང་གི་རྒྱབ་རྩ་ཡོད་ན། འོ་དེ་འདྲ་རེད། མི་མང་གི་རྒྱབ་རྩ་མེད་པ་ན་ཚོགས་པ་ག་འདྲ་ཅིག་ཚོགས་ན་འགྲིག་གོ། དེ་ཡིན་པ་དེ་ཐུག་མ་རེད། འོ་དེ་འདྲ་རེད། ཁ་སང་ངས་ཅིག་ངས་ལ་དེ་སྐད་ཆ་དེ་ངས་ལ་ཁྱོད་ག་ཚོད་སྐད་ཆ་ཚང་ཆོག་པོ་བཤད་ཤི་ད། མི་མང་གི་འདོད་པ་ཡིན་ན་ཚོགས་པ་གཅིག་བཙུགས་ཆོག་གི་རེད་ཟེར། ད་ཡིན་ན་ཁྱོད་སྒྲིག་འཛུགས་གསར་པ་བཙུགས་ཀྱི་ལབ་དགོས་རེད་ད། ང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་དེ་མེད་པ་ཟེར་ནས་བཏང་ནས་སྒྲིག་འཛུགས་གསར་པ་བཙུགས་ཀྱི་ལབ་དགོས་རེད་ད། དེ་འདྲ་ག་འདྲ་བསམ་བློ་ག་འདྲ་བསམ་གྱི་བསམ་མིན་ད། དེ་འདྲ་སྐུ་ཞིག་བས་དེ་འདྲ་ག་འདྲ་དགོངས་ཀྱི་བསམ་མ་སོང་། ཁྱོད་ཚོ་གང་ཟག་ཅིག་ཞུ་ལ་རེད། གང་ཟག་ལ་ཁྱོད་ཚོ་ཞུ་ན་ཚང་དུ་དགོངས་ཀྱི་བསམ་མ་སོང་། གང་ཟག་ལ་ཞུ་ན་ཚང་དུ་དགོངས་ཀྱི་བསམ། ད་ག་ལ་སྐད་ཆ་ཞིག་ཉན་དུ་རོགས། ཨ་ངོ་ཚོ། དངོས་གནས་དེ་གནད་འགག་ཅན་སྐད་ཆ་རེད། སི་ཊོ་མེན་ཟེར་ཡ་དེ་ཚོ་དངོས་གནས་དྲང་གནས་གི་ཁོ་རང་ཚོ་ལ་མི་མང་གི་རྒྱབ་རྩ་ཡོད་པ་ཡིན་ན་ད་ག་རེ་བྱེད་ཀྱི་རེད་བསམ་ནས་གི་ཁོ་རང་ཚོས་སྐུ་མདུན་བརྩི་གི་མེད་པ་དེ་གསལ་པོ་གསལ་རྐྱང་རེད། ཁོ་རང་ཚོས་སྐུ་མདུན་གི་གསུངས་པ་ཡིན་ན་ཡང་ཉན་གི་མི་འདུག་ཨ། ཁོ་རང་ཚོ་ལ་སྤེན་པ་ཚེ་རིང་ཨང་དང་པོ་རེད། སྐུ་མདུན་ཨང་གཉིས་པ། འོ་དེ་འདྲ་རེད་ཤག་རྡོག་རྡོག་སྤེན་པ་ཚེ་རིང་ཨང་དང་པོ་རེད། སྐུ་མདུན་ཨང་གཉིས་པ། གཅིག་ན་གསུམ་པ་ཡིན་སྲིད་པ་རེད། བོད་པ་གི་བོད་དོན་ཨང་གསུམ་པ་བཞི་བ་ལྔ་བ་དེ་འདྲ་སླེབས་གི་ཡོད་སྲིད་པ་རེད། འོ་དེ་འདྲ་ཅི་རེད་ཤག་ཁོ་རང་ཚོས་རྡོག་རྡོག་སྤེན་པ་ཚེ་རིང་ཆེད་དུ་ཁོ་རང་ཚོས་ག་རེ་ཡིན་ན་ཤེས་མཁན་དེ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་བློ་བཟང་དབང་རྒྱལ་ལ་ཡང་དཔེ་རིན་ཐང་བརྩི་གི་འདུག་ཧར་ཅིག་ང་དེ་མ་རེད་ད། རྒྱལ་བ་རིན་པོ་ཆེ་གི་བཀའ་གནང་རེད། ཨ་འདི་ང་ཨོ་སྐུ་མདུན་གྱི་བཀའ་རེད། ང་འདི་འགྲོ་ཉེན་དེ་འདྲ་མ་ཧར་ཅིག་ད་ན་ཁོ་རང་ཚོ་དང་འདོད་པ་མི་མཐུན་མཁན་ཚང་མ་འོ་སྐུ་མདུན་དགྲ་ལ་ལྟ་མཁན་རེད། སྐུ་མདུན་ལ་མི་དགའ་མཁན་རྐྱང་རྐྱང་རེད་ཟེར་ནས་ཁོ་རང་ཚོ་ག་དུས་ཡིན་པ་ཡིན་ནའང་སྒྲུབ་ནས་ཁོ་མི་དེ་རྩ་མེད་གཏོང་གི་ཡོད་རེད་བ། ཡིན་པ་ཡིན་ན་ཡང་ཁོ་རང་ཚོ་དང་མཐུན་པ་བྱས་པ་ཡིན་ན་བློ་བཟང་དབང་རྒྱལ་གྱིས་དངོས་སུ་སྐད་ཆ་བཤད་ཀྱི་འདུག་བ། དཔེ་དེ་ཁོ་སྐུ་མདུན་གྱི་བཀའ་གནང་པ་ཡིན་ན་སྐུ་མདུན་བཀའ་རེད་ཟེར་ནས་ཁོ་འགྲོ་མཁན་དེ་མ་རེད་ཟེར་ནས་ཁོ་རང་གསལ་བོ་སྐད་ཆ་བཤད་ཀྱི་འདུག་བ། ཡིན་པ་ཡིན་ནའང་དར་ནག་དང་དར་ནག་གི་ཆ་ཤས་ཀྱི་དར་དམར་ཚོགས་པ་གཉིས་ཀ་བློ་བཟང་དབང་རྒྱལ་ཁོ་རང་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད། དེ་ཙམ་ཞིག་མ་ཟད་ཨ་རིའི་ནིའུ་ཡོག་ནས་ཁོ་གི་སྤྱི་མི་གཅིག་གི་མགྲོན་ཁང་ནང་ལོགས་ནས་ཁོ་གི་བོད་པ་ཤ་མ་རྒྱག་མཁན་དེ་ཚོ་ལ་ཁྱེད་རང་ཚོས་བོད་སྐད་བཤད་ཆོག་གི་མེད་ཟེར་ཁོ་གི་དཔེ་དེ། མོ་རང་གི་བོ་སི་རྒྱ་མི་དེ་ལ་དེ་ལ་ཁྲ་ཡ་ཆེད་དུ་བོད་པ་གི་མགྲོན་ཁང་ནང་ལོགས་གི་ཤ་མ་རྒྱག་མཁན་དེ་ཚོ་ལ་བོད་སྐད་བཤད་ཆོག་གི་མེད་ཟེར་ནས་ཁོ་གི་བཀག་འགོག་བྱས་ཡོད་རེད། དེ་འདྲ་གི་མི་དེ་ཡང་དར་ནག་ཚོགས་པ་དེ་ཚོས་དཔེ་རྩ་ཆེན་པོ་ཞིག་བརྩི་གི་རེད། ཁོ་རང་ཚོ་དང་། ཁོ་རང་ཚོའི་ཁེ་ཕན་དང་མཐུན་པ་ཡིན་ན་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་ལ་དགག་པ་རྒྱག་མཁན་ཡིན་ན་ཡང་ཁོ་རང་ཚོས་རིན་ཐང་སྤྲད་ཀྱི་རེད། བོད་པ་སྐད་ཡིག་ཕྱི་རྒྱལ་ལུང་པ་ནས་ཁོ་གི་བཤད་ཆོག་གི་མེད་ནས་ཁོ་གི་དཔེ་དེ་དམ་དྲག་བྱེད་མཁན་དེ་འདྲ་ཡིན་པ་ཡིན་ནའང་ཁོ་རང་ཚོས་རྩ་ཆེན་པོ་ཞིག་བརྩི་གི་རེད། ད་དེ་འདྲ་གི་དཔེ་བརྗོད་མང་པོ་ཡོད་རེད། ཡིན་པ་ཡིན་ནའང་ད་དེ་རིང་འོ་དེ་འདྲ་ཅིག་ཡིན། ཁྱོད་བློ་བཟང་སེང་གེ་རྒྱབ་སྐྱོར་བྱས་ཡིན་པ། བློ་བཟང་སེང་གེ་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་བསྟོད་བསྔགས་བཏང་རོགས་ད། དང་པོ་ང་རང་ཚོ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ལ་དེ་དུས་སྐབས་ལ་རོ་བློ་བཟང་སེང་གེ་མ་གཞི་གཞན་པ་ཡག་པོ་ཡོད་མ་རེད་ད། བློ་བཟང་སེང་གེ་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གིས་བསྟོད་བསྔགས་བཏང་རོགས། འདི་འདྲ་རྒྱལ་བ་རིན་པོ་ཆེ་ནོར་འཁྲུལ་རེད་ཟེར་ལབ་ཀྱིན་པས་ཁྱེད་རང་ཚོ། བསམ་བློ་བཏང་སྟངས་ཅིག་ཡོད་རེད། སི་ཊེན་ཌར་ཅིག་ཡོད་རོགས་ད། དེ།